ཁང་ལ་ལག་གི་ན། མགོ་ཚོས་མི་འདུག་གོ། དང་པོ་གོ། དེ་འགྲིག་དེ་ཡང་ད་ཡང་མི་ད་ག་རྙོག་དྲ་ལས་རྙོག་དྲ་མ་ད་དེ་ཆོས་པའི་ཁོ་རང་ཁྱེད་རང་གི་ཁ་ནས་ག་རེ་བཤད་གི་ཡོད་དེ་མ་དྲིས་བཏང་མ་རེད། མ་རེད་ཆེ་སྐུ་ཟླ། མ་རེད་མ་རེད་དེ་འདྲ་མ་རེད་སྐུ་ཟླ་སྐུ་ཟླ་ཨུ་ཚུགས་མ་རྒྱག་ད་སྐུ་ཟླ་ཨུ་ཚུགས་མ་རྒྱག་ད། ད་དེ་ཁྱེད་རང་ཚོ་བསམ་བློ་མ་བཏང་ན་མི་ད་ཨ་ལས་སྐུ་ཟླ། སྐུ་ཟླ་སྐུ་ཟླ་དེ་འདྲ་མ་རེད། སྐལ་བཟང་ཆོས་འཕེལ་གྱིས་ཁ་ནས་ལབ་ཨ་ནི་བཞག་བཞག་འཇོག་མ་རེད། སྔོན་ལ་མི་གའི་ཡི་གེ་བྲིས། ཡི་གེ་དེ་ཀློག་འཇོག་མ་ཡི་གེ་བྲིས་ཨ་ནི་ཡི་གེ་ལམ་སང་མ་ནི་གྲོགས་པོའི་གླིང་དེ་ག་ལ་མ་བཏང་ལ་བཏང་ཡ་མི་འདུག་མེད་པ་རེད། ཨོ་ལེ། བཅུ་ཡོད་རེད། མེད་རེད་མེད་ནི་བཏང་ཡ་མི་འདུག་རེད་ཆེ། གྲོགས་པོའི་གླེང་སྟེགས་ཁང་གིས་ཚོགས་མི་ཚང་མར་བཀྲ་ཤིས་བདེ་ལེགས་ཞུ་ཟེར་ཡོད་རེད། ཨོ་དེ་ཏག་ཏག་དེ་འདྲ་ཞིག་ཡ་དེ་གྲོགས་པོའི་གླེང་སྟེགས་ཁང་གི་ཚོགས་མི་ཚང་མ་ལ་ས་པེ་པར་གྱི་ཚིག་ད་རུང་བྱས་ན་གྲོགས་ཁ་གྲོགས་བྲིས་ཡོད་རེད། མ་ཅིག་གོ་བྲིས་ཡོད་རེད། ད་ལྟ་མ་ཅིག་གོ་བྲིས་ཡོད་རེད། བྱས་ཙང་རྒྱུ་མཚན་འདིར་བལྟས་ནས་ཡང་མེད་ན་ཚང་མ་རང་རང་ག་རེ་རེད། གྲོགས་པོའི་གླེང་སྟེགས་ཁང་གི་ཚོགས་མི་ཚང་མར་ཟེར་ཡོད་རེད། ཚང་མ་ཚང་མ་མ་ར་མར་བྲིས་ཡིན་ན་ལ། ཚང་མ་ཡང་མེད་ན་མ་ར་མར་བྲིས་ཡང་མེད་ན་ཚང་མ་ལ། ཚང་མ་མ་མ་ར་གོ་མ་ར་ཚང་མ་ཟེར་གོ་མ་ར་ཆ། ན་མ་ས་གི་ར་ལ་གི་ཟེར། ར་དེ་ར་གོ་མ་ཚང་མ་ཟེར་ཚང་མ་ཟེར། ན་མ་ས་ལ་ར་ལ་གི་མ་ར་ལ་གི་ཟེར་ཁ་ཡ་ད་ཁྱེད་གི་ལ་གི་འགྲོ་ས་ལ་འགྲོ་གོ་རེད་ལ། ཁ་ཡ་ད་ཁྱེད་གི་ཧ་གོ་ཡོད། ཁ་ཡ་ད།